གཙོ་དེ་འདི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རྒྱ་གར་སྐད་ལ་དྷརྨ་ཅཀྲ་སི་ཏུ་པ་ཟེར་གྱི་རེད། ད་ཆོས་འཁོར་མཆོད་རྟེན་འདི་རེད། མཆོད་རྟེན་ཆ་བརྒྱད་ཀྱི་ནང་ནས་མཆོད་རྟེན་ཆ་བརྒྱད་ཡོད་རེད། དེ་གི་ནང་གསེས་ད་ཆོས་འཁོར་མཆོད་རྟེན་ཟེར། འོ་ད་འདི་ཡིན་དུས་ཙ་ནས་ད་འདི་སུས་བཞེངས་པ་རེད་ཞུས་པ་ཡིན་ན་རྒྱལ་པོ་ཨ་ཤོ་ཀ། ཆོས་རྒྱལ་མྱ་ངན་མེད། དེ་ཡང་སངས་རྒྱས་མྱ་ངན་ལས་འདས་ནས་ལོ་250ཡས་མས་ཀྱི་དུས་ཚོད་དེ་ལ་ཨ་ནི་ཆོས་རྒྱལ་ཆེན་མོ་མྱ་ངན་མེད་ཨ་ཤོ་ཀ་གིས་བཞེངས་པ་རེད། ཨ་ཤོ་ཀ་གིས་བཞེངས་འོང་དུས་ཙ་ནས་དང་པོ་ཉིད་ནས་དེ་འདྲའི་ཆེན་པོ་ཡོད་མ་རེད། ད་ཡིན་ན་ཡང་རྗེས་ལ་ཡོང་མཁན་ཕྱིས་སུ་ཡོང་མཁན་རྒྱལ་པོ་དེ་ཚོ་རྒྱ་སྐྱེད་བཏང་བར་རྒྱ་ཆེ་རུ་བཏང་། རྒྱལ་པོ་ཨ་ཤོ་ཀ་གིས་བཞེངས་དུས་ཙ་ནས་དེ་འདྲའི་ཆེན་མོ་ཡོད་མ་རེད་དེ། ཕྱིས་སུ་ཡོང་མཁན་རྒྱལ་པོ་དེ་ཚོ་ཡར་རྒྱ་ཆེ་རུ་བཏང་། ཨོ་ད་དེ་ཡིན་དུས་ཙ་ནས་ད་དེ་མཆོད་རྟེན་དེ་ད་དེ་ག་རེ་ཟེར་གཡས་གཡོན་ནས་ད་རིང་བསྲེལ་ཐོབ་པ་རེད། རིང་བསྲེལ་དེ་ད་ཁ་ཤས་ཤིག་ཡོང་རིང་བསྲེལ་དེ་བུམ་པ་ཐོབ་འདུག་བུམ་པ་རག་འོང་དུས་ཙ་ནས་དེ་བུམ་པ་དེ་ཁ་ཤས་ཕ་གི་ཆུ་མོ་གངྒཱ་ལ་གཡུག་རེད། གཡུག་འོང་དུས་ཙ་ནས་ཕྱིས་སུ་ཉ་པ་གིས་བཟུང་འོང་དུས་ད་དེ་ནང་ལ་རིང་བསྲེལ་ཡོད་ཡིན་ཙང་དེ་ཉ་པ་གིས་ཧ་མ་གོ། ནང་ད་རིང་བསྲེལ་དེ་ཚོ་འདུག་དེ་བུམ་པ་དེ་དེ་ན་ཁོ་རང་གི་རག་འོང་དུས་ཕྱིས་སུ་དེ་ནས་དེ་རྒྱ་གར་མི་ནག་དེ་ཚོ་ཧ་གོ་ནས་ད་ལྟ་ཀལ་ཀ་ཏ་འགྲེམས་སྟོན་དུ་ད་དེ་ནས་གཡས་གཡོན་ནས་རིང་བསྲེལ་རག་འོང་དུས་མི་དེ་ཚོ་ད་དེ་མཆོད་རྟེན་ནང་ནས་ཀྱང་རིང་བསྲེལ་རག་ས་རེད་བསམ་གྱི་ཁ་ཤས་ཐོག་ཁ་ནས་སྔོག་འདུག་ཁ་ཤས་སྒོ་ནས་སྔོག་ནང་ལོགས་ལ་ལྟ་འོང་དུས་ནང་ལོགས་ལ་ས་པ་ཡོད། ས་པ་གིས་བཟོས་བཞག་པའི་མཆོད་རྟེན་ཆུང་ཆུང་འདི་ནང་ལོགས་ལ་རྟེན་འབྲེལ་སྙིང་པོ་གི་གཟུངས་སྔགས་འོ་ད་དེ་རག་པ་རེད། རྟེན་འབྲེལ་ཆེན་མོ་གི་གཟུངས་སྔགས་ས་པ་གི་ནང་ལོགས་ལ་ས་པ་གིས་བཟོས་པའི་མཆོད་རྟེན་འདི་གང་ནས་རྟེན་འབྲེལ་སྙིང་པོ་ཨོཾ་ཡེ་དྷརྨ་ཟེར་ཡོད། འོ་ད་དེ་རག་རེད། འོ་ད་དེ་མདོར་ན་ང་ཚོ་ཝཱ་ར་ཎ་སི་དེ་ནས་དཀོན་མཆོག་གསུམ་གྱི་ནང་ནས་ཆོས་དཀོན་མཆོག་དང་ཨ་ནི་ད་ག་རེ་ཟེར་དགེ་འདུན་དཀོན་མཆོག་དེ་ད་དེ་ནས་བྱུང་བཞག་པ་རེད། ཨ་ནི་ད་རྡོ་རྗེ་གདན་འདྲ་བོ་ཡིན་ན་ད་སངས་རྒྱས་ཀྱི་ཡོན་ཏན་ད་ག་རེ་ཟེར་མངོན་དུ་བྱེད་ས་རེད་བ། སངས་རྒྱས་མངོན་པར་རྫོགས་པ་སངས་རྒྱས་སངས་རྒྱས་དཀོན་མཆོག་དེ་དེ་ནས་བྱུང་། འོ་ད་དེ་ཡིན་དུས་ད་དེ་རྟེན་གཙོ་དེ་འདི་ཆགས་བསྡད་ཡོད་རེད། རྣམ་པ་ཚོ་དེ་ནས་མཇལ་རོགས་བྱེད།